རྣམ་པ་ལྷན་རྒྱས་ཚང་མ་ལ་ཁམས་བཟང་། ཨ་ནི་ད་ད་རིང་ང་བརྙན་ཐུང་འདི་གཅིག་འགྲེལ་བཤད་རྒྱག་དགོས་བསམ་སོང་། ཨ་ནི་འདི་ད་ལྟ་ང་ཚོ་སློབ་གྲྭ་གི་ཨ་ནི་ཉལ་ཁང་གསར་པ། ཉལ་ཁང་རྙིང་པ་འདི་ཆགས་བསྡད་ར། ཉལ་ཁང་གསར་པ་གི་ནང་ལོགས་ག་འདྲ་ཅིག་ཡོད་མེད་ལྷན་རྒྱས་ཚོ་ལ་ཅིག་སྟོན་འདོད་བྱུང་སོང་། ཨ་ནི་ད་house tour ལབ་དགོས་རེད། ད་room tour ལབ་དགོས་རེད། འོ་དེ་ད་ང་ཚོ་ཁང་པ་ནང་ལོགས་ག་འདྲ་ཡོད་མེད་ཅིག་ཆ་ཚང་ཅིག་སྟོན་དགོས་བསམ་སོང་། དེ་ཆ་ས་མ་ཟད། དེ་ཁང་པ་ཆེན་པོ་ར། འོ་ཡ། འདི་ད་ལྟ་ཐོག་རྩེག་གཉིས་པ་འདི་རེད་ད་ར། ཐོག་རྩེག་གཉིས་པ་འདི་རེད། ཐོག་རྩེག་གཉིས་པ་འདི་གི་ཉལ་ཁང་ཁང་པ་གཅིག་གི་ནང་ལ་རུམ་ག་ད་ཉལ་ཁྲི་དོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12། 12 གཉིས་ཀྱིས་24། ཁང་པ་འདི་འདྲ་ཅིག་ནང་ལ་ཕྲུ་གུ་24་ཤོང་ཡ་ཅིག་རྩིས་རེད་ཤག་དེ་ནས་འདུག་ཞིག་ར། དེ་ནས་ཁ་ཐུག་དེ་ལ་ཁྲུས་ཁང་གསང་སྤྱོད་ཡོད་རེད། ཁྲུས་ཁང་གསང་སྤྱོད། དེ། ནི་ང་ཚོ་སི་ཊོར་རུམ་རེད། དེ་ལ་ང་ཚོ་ཕྲུ་གུ་དེ་ཚོ་གི་ད་ཅ་ལག་བཞག་ས་ར། སི་ཊོར་རུམ་འདྲ་བོ་རེད། མིན། སྒམ་དེ་ཚོ་བཞག་ས། སྒམ་དེ་ཚོ་བཞག་ས་བྱས་ར། དེ་ལ་གསང་སྤྱོད་དང་འདི་རེད། ད་ལྟ་གློག་ཡོད་ས་མ་རེད། གློག་འདུག་དེ། དེ་གསང་སྤྱོད། འོ་འདི་ཁྲུས་ཁང་རེད་ཤག་ནལ་ཀ་མང་པོ་འདུག་ར། སྙིང་རྗེ་མོ་ཆགས་ཤག་འདི་གསང་སྤྱོད་རེད་ཤག་གསང་སྤྱོད། གསང་སྤྱོད། གསང་སྤྱོད་གཉིས་དང་། གསང་སྤྱོད་གཉིས་དང་ཁྲུས་ཁང་གཉིས་འདུག་ར། གསང་སྤྱོད་གཅིག་གསང་སྤྱོད་གཉིས། ཁྲུས་ཁང་། ཁྲུས་ཁང་གཅིག་ར། ཁྲུས་ཁང་གཉིས། ཕྲུ་གུ་24་ཆེད་དུ། འདི་ཆུ་ད་ལྟ་གཏོར་རེད་ཟེར། ཁོ་ཚོ་གཙང་མ་བཟོས་ནས། ཁྲུས་ཁང་གཉིས་དང་གསང་སྤྱོད་གཉིས་ར། ཕྲུ་གུ་24། ཕྲུ་གུ་24་དེ་དེ་ར། ཨ་ནི་དེ། དེ་ནི་ཡང་ཁ་ཐུག་ཕར་འགྲོ་ཡ་ཅོར་ཕར་ཕྱོགས་ལ་གི་ཡང་རུམ་ད་ག་རང་གཅིག་པ་གཅིག་རྐྱང་ཅིག་ཡོད་རེད། ཕར་དེ་ལ་ནི། ང་ཚོ་ད་ཉལ་ཁྲི་ག་ཚོད་བཞག་འདུག་ཅིག་ལྟ་བ་ར། དེ། འདི་ཉལ་ཁང་། པཱ་ལགས་པཱ་ལགས་བཞུགས་ས་ཡིན་ས་རེད་དེ། ཨ་ནི་འདི་ཡ་ཉལ་ཁང་ཝར་ཌེན་གྱི་ནང་རེད་ཤག་ཉལ་ཁང་པཱ་ལགས་ཀྱི་ནང་། ཆེན་པོ་འདུག་མི་ཚེ་ཡག་པོ་འདུག་ར། འདི་ཉལ་ཁང་པཱ་ལགས་ཀྱི་འདི་ཆགས་ས། འདི་ལ་ཁང་པ་གཉིས་ད་ལྟ་ཉལ་ཁྲི་24་བཏོན་ས། ཕ་གི་ལ་ཁྲུས་ཁང་གསང་སྤྱོད་ལོགས་ཀ་འདུག་ཨ་ནི་འདི་ནས་ཀྱི་ཡང་འདུག་སེ་ཉལ་ཁྲི། འདི་ཏིས་ཁང་པ་འདི་ཏིས་ཆེ་ཡོད་ས་རེད། ཉལ་ཁྲི་མང་ང་ཡོད་རོ་ཞིག་འདུག་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 13 14། 14 གཉིས་ཀྱིས་28་ར། ཨ་འདི་ད་ག་རང་ཡང་དེ་ལ་ཁྲུས་ཁང་ས་གསང་སྤྱོད་ཡོད་རེད། ཨ་ནི་ཁོ་རང་ཚོ་སྒམ་བཞག་ས་བྱས་ར། འདུག་བྱས་ནི་ར། དེ་ལ་ཁོང་ཚོ་སི་ཊོར་རུམ་བྱས། དེ་ལ་སྒམ་བཞག་ས། ཕྲུ་གུ་ཚང་མ་གི་སྒམ་བཞག་ས་རེད་ཤག་ར། སྒམ་བཞག་ས་ད་དེ་ལ་སྒམ་བརྩིགས་ནས་བཞག་ཡིན་ར། དེ་འདུག་བྱས་ནས་སྒམ་བཞག་ས་བྱས། ཨ་ནི་དེ་ལ་ཡང་བསྐྱར་ཁྲུས་ཁང་གཉིས་དང་གསང་སྤྱོད་གཉིས་ཏེ། ཁྲུས་ཁང་གཅིག་ཁྲུས་ཁང་གཅིག་ཁྲུས་ཁང་གཉིས་ར། ཨ་ནི་དེ་གདོང་པ་འཁྲུད་ས་གཅིག་བྱས། ཨ་ནི་གསང་སྤྱོད་གཉིས། ད་ག་རང་རེད་ཤག་ཁང་པ་ཡག་པོ་ཨོ་ཆགས་འདུག་ད། ཨ་ནི་འདི་ད་ལྟ་ཐོག་ས་སྒང་དེ་རེད་ད། ཐོག་ས་བང་དེ་ལ་བ་དེ་ལ་གི་ནང་ད་ག་རང་ཡོད་རེད། དེ་ནས་ངས་གཅིག་སྟོན་ག་གློག་ཚང་མ་སེ། དེ་ལ་ཉལ་ཁང་གཅིག་དེ་ལ་ཉལ་ཁང་པཱ་ལགས། དེ་ལ་ཉལ་ཁང་གཅིག་དང་ཁྲུས་ཁང་གསང་སྤྱོད་ཕྱོགས་རེ་རེ་ཆགས་ས། འདི་ན་ནས་ཡང་མར་བབས་ས། བབས་ས་ཕྱོགས་གཉིས་ཡོད་རེད། དེ་ནས་བབས་ན་འགྲིག་རེད། དེ་ནས་བབས་ན་འགྲིག་རེད། ས་ཆ་རང་ཅག་ལེགས་རེད། ད་ངས་དེ་ནས་གཅིག་བབས་དགོས། ད་ལྟ་ཨ་མ་ཁོ་ཚོ་གཙང་མ་བཟོས་ཏེ་ད། དེ། བབས་ས་རང་ཅག་ལེགས་ས། འདི། འདུག་སེ་བྱས་ནས་ཡང་གཅིག་པ་གཅིག་རྐྱང་ཡོད་རེད། འདི་ལ་ཕྲུ་གུ་ཆུང་ང་། འདི་ལ་ཉལ་ཁྲི། འདི་ལ་རུམ་གཅིག་པ་གཅིག་རྐྱང་ཡོད་རེད། དེ་སྒང་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ཁོང་ཨ་མ་ཁོང་ཚོ་སྒང་གཙང་མ་བཟོས་ཚར་འདུག་འོ་དེ་ད་ལྟ་གཙང་མ་བཟོ་རྒྱུ་རེད་ཤག་འདི་ཉལ་ཁང་ཨ་མ་ལགས་ཀྱི། ཨ་མ་ལགས་ཀྱི་རེད་ཤག་ཨ་མ་ལགས་ཀྱི་རེད་ཤག་ཏག་ཏག་བྱུང་ཤག་གཅིག་གཉིས། ཨ་མ་ལགས་གསུམ་ཡོད་ར། ཉལ་ཁང་གསུམ། དེ། འདི་ད་ལྟ་ང་ཚོ་གཙང་མ་བཟོ་རྒྱུ་རེད་ཤག་དེ། དེ་ལས་གཅིག་པ་གཅིག་རྐྱང་ཡོད་རེད། ད་ལྟ་གཙང་མ་བཟོ་རྒྱུ་རེད་འདུག་ད། ཡ། གང་འདི་གཙང་མ་བཟོས་ཚར་ཟེར་ཤག་ཁོ་ཚོ། འདི་ལས་ཁྲུས་ཁང་གསང་སྤྱོད་རང་འཇགས་གཅིག་པ་གཅིག་རྐྱང་ཁྲུས་ཁང་གསང་སྤྱོད། དེ་ཁོ་ཅ་ལག་བཞག་ས་བྱས། དེ་ལས་གསང་སྤྱོད་གཉིས། ཁྲུས་ཁང་གཅིག་ཨ་ལས་དེ་ལས་ཡང་ཉུང་བ་འདུག་ད། དེ་ལས་ཁྲུས་ཁང་གཅིག་འདུག་ར། གསང་སྤྱོད་གསུམ་འདུག་གསང་སྤྱོད་གསུམ་འདུག་དེ་ལས་གསང་སྤྱོད་གསུམ་དང་ཁྲུས་ཁང་གཅིག་འདུག་ཨ་མ་ཅ་ཏ་ཏིང་ཡིན་པས། དེ་ལ་དེ། དཀྱིལ་མ་འདི་རེད་ད། དཀྱིལ་མ་འདི། ཨ་ནི། འདི་མེན་སྒོ་དེ་བྱས། སྒོ་རྒྱལ་སྒོ་ཆེ་ཤོས་དེ་བྱས། དེ་ནི་སློབ་གྲྭ་ཁ་ཅིག་ཚང་མ་འདུག་བཞིན་མཐོང་གི་རེད། འདི་ན་ནི་ཨ་ནི་ཡང་བསྐྱར་མར་འགྲོ་ཡ་རེད། མར་འགྲོ་ན་ཨ་ནི་ཐབ་ཚང་དང་དེ་ཚོ་ཚང་མ་སྟོན་དགོས། ཡ། དེ་དེ། འདི་ཨ་ནི་ཐབ་ཚང་ཆགས་དེ་རེད། ཐབ་ཚང་། ད་ལྟ་ཅ་ལག་ཚང་མ་དབོར་ཚར་ཟེར་ཤག་ཐབ་ཚང་དེ་ནས་ཀྱི་མར་ཕྱི་ལོགས་འགྲོ་ཡ་ཡོད། དེ། ཐབ་ཚང་ཆེ་སེ་འདུག་ར། དེ་ནས་འདུག་ཆེ་འདུག་ར། འདི་ཐབ་ཚང་བྱས། འདི་འདུག་བྱས་ནས་ཁ་ལག་དེ་ནས་མར་ཁ་ལག་བསྒྲིགས་ར། འདི་གང་ཚ་ཌའི་ནིང་རུམ་ཆགས་བསྡད་ཡོད་རེད། ད་ལྟ་ཁོང་ཚོ་གང་ནས་གཙང་མ་བཟོས་ཏེ་འདི་ཕྱི་ཐག་རྒྱབ་དགོས་འདུག་ར། གཙང་མ་བཟོས་ན་ཚ་ད་འདི་ཁོང་ཚོ་ཞལ་ལག་མཆོད་ས། འདུག་བྱས་ནས་ཞལ་ལག་མཆོད་ས་ཆགས་བསྡད་ཤག་འདུག་བྱས་ནས་འགྲོ་ར། དེ། ཞལ་ལག་མཆོད་ས་ཡག་པོ་འདུག་ད་ར། གཙང་མ་སྙིང་རྗེ་མོ། ཡ། ཨ་ནི། དེ་ལ་ཨ་ནི་ཁ་ལག་ཟ་ནས་སྟོན་ནས་ཁྲུས་ས། འོ་དེ་ཚོ་སྨྱོན་པའི་ཏག་ཏག་རེད་ཤག་དེ་དམར་པོ་འདུག་དམར་པོ་འདུག་དེ་ཏག་ཏག་རེད་ཤག་འདི་ནི་དེ། འདི་ཁོང་ཚོ་གི་མཆོད་ཁང་རེད་ཤག་འདི་མཆོད་ཁང་འདི་ཁོང་ཚོ་ད་ཧོལ་རེད་ཤག་ད། ཧོལ་དཔེ་ཡག་པོ་བྱས་ཤག་ཡ། ད་འདི་ཁོང་ཚོ་ཧོལ་རེད་ཤག་ཧོལ། ག་རེ་བྱེད་ན་ར་དེ་ཕར་བཏང་ན་ཚུར་བཏང་ན་འདི་བྱེད། ཁོང་ཚོ་ཞལ་འདོན་སྐྱོར་ས་དང་འཛོམས་ས། ཡག་པོ་འདུག་ལ། དེ་ཨ་མ་ཁོང་ཚོ་ཅ་ཏ་བཏིང་ཚར་སོང་། ལགས་སོ།